བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་8པ་འཆི་མེད་ཚེས་པ་27དང་། ཕྱི་ལོ་2013ལོའི་ཟླ་བ་10པའི་ཚེས་31གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་མཇལ་འཕྲད་ཀྱིས་བོད་མིའི་བདེ་སྡུག་སྙན་སེང་ཞུས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་དྲུང་གཞོན་འཕྲིན་ལས་རྡོ་རྗེ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་བར་སྨོན་ལམ་གསུང་འདོན་དང་མྱ་ངན་གུས་འདུད་ཞུས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་ཟློས་གར་དགེ་རྒན་ཚོར་ཟློས་གར་སློབ་ཁྲིད་བྱེད་ཕྱོགས་སྐོར་དང་འབྲེལ་བའི་ཟབ་སྦྱོང་ཞིག་འགོ་འཛུགས་ཞུས་པའི་སྐོར་དང་། བདེ་ལེགས་སྨན་ཁང་དུ་བཙུན་དགོན་ཁག་གི་བཙུན་མ་ཁག་ཅིག་ལ་ཟླ་བ་གཅིག་དང་ཕྱེད་ཀའི་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུའི་སྦྱོང་བརྡར་མཇུག་སྒྲིལ་བའི་སྐོར། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་ཁམས་བྲག་མགོ་རྫོང་ཐོག་ནས་ཡིན་པའི་བོད་མི་ཡོན་ཏན་བཟང་པོ་ལགས་རང་ཁྱིམ་དུ་ལོ་3རིང་བཟང་བཙོན་གྱི་ཚུལ་དུ་གློད་གྲོལ་བྱས་ཡོད་ཀྱང་། གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པའི་གནས་ཚུལ་ཐོན་པའི་སྐོར་བཅས་ཞུ་གི་ཡིན། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁ་སང་སྦིར་བོད་མིའི་གཞིས་ཆགས་སུ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ཁ་སང་ཀང་ར་རྫོང་ཁོངས་སུ་ཁེལ་བའི་སྦིར་བོད་མིའི་གཞིས་ཆགས་ཁུལ་དུ། མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་གོ་སྒྲིག་འོག་བདུན་ཕྲག་གཅིག་གི་རྒྱལ་སྤྱིའི་པེ་ར་གླའི་ཌིང་ངམ་གནམ་མཆོང་རྩེད་འགྲན་མཇུག་སྒྲིལ་གྱི་མཛད་སྒོར་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་པ་རེད། དེ་ཉིན་མཛད་སྒོ་དང་བསྟུན་ནས་སྦིར་དཔལ་ཡུལ་ཆོས་འཁོར་གླིང་དགོན་པའི་ནང་། སྦིར་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་པདྨ་ཨེ་ཝམ་ཆོས་འཁོར་འགྱུར་མེད་གླིང་དགོན་པའམ། མཆོག་གླིང་དགོན་པ་དང་ས་སྐྱ་དང་རྙིང་མ་དགོན་པ། དེ་བཞིན་སྦིར་ཅོན་ཏ་ར་ཁུལ་གྱི་བོད་མིའི་གཞིས་ཆགས་བཅས་ནས་དབུ་ཁྲིད་རྣམ་གཉིས་ཀྱིས་གཙོས་པའི་འབྲེལ་ཡོད་མངའ་སྡེའི་གྲོང་ཁྱེར་ཡར་རྒྱས་བློན་ཆེན་མཆོག་དང་། ཀང་ར་རྫོང་དང་མན་ཌི་རྫོང་གི་སྐོར་སྲུང་སྤྱི་ཁྱབ་པ། དེ་བཞིན་རྫོང་དཔོན་སོགས་དཔོན་རིགས་ཁག་ཅིག་དང་བོད་མིའི་ས་གནས་གཞིས་ཆགས་དང་དགོན་སྡེ་ཁག་གི་ལས་སྣེ་རྣམ་པ་བཅས་ལ་གསོལ་ཚིགས་འདེགས་འབུལ་ཞུས་ཡོད་པས་མ་ཟད། ས་གནས་བོད་མི་ཚོའི་གཞས་སྣ་འཁྲབ་སྟོན་ཡང་གཟིགས་འབུལ་ཞུས་ཡོད་པ་རེད། བཀའ་བློན་མཆོག་གིས་མཇལ་འཕྲད་དང་བསྟུན་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མིའི་བདེ་སྡུག་ཁག་ཅིག་སྙན་སེང་ཡང་ཞུས་གནང་འདུག་འདི་ནས་ནང་སྲིད་བཀའ་བློན་མཆོག་ལ་མཇལ་འཕྲད་སྐབས་བོད་མིའི་བདེ་དོན་སྙན་སེང་ཇི་ཞུས་སྐོར་བཅར་འདྲི་ཞུས་པར་བཀའ་བློན་མཆོག་གིས་གསུངས་དོན། བློན་ཆེན་མཆོག་བོད་པའི་གི་གཞིས་ཆགས་ཁུལ་ནང་ལ་གི་སྔོན་མ་ཕེབས་མྱོང་ཡོད་རེད། ལྷག་པར་དུ་ད་ལན་བློན་ཆེན་འོས་འདེམས། སྤྱི་ཁྱབ་བློན་ཆེན་འོས་འདེམས་བྱས་ཚར་བའི་གི་རྗེས་ལ་བོད་པའི་གཞིས་ཆགས་རང་ནང་ལ་ཕེབས་པ་དེ་ཐེངས་དང་པོ་བཟོ་འདྲ་ཅིག་ཧི་མ་ཅལ་ནང་ལ་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་ང་ཚོ་ད་ཁོ་རང་འཚམས་འདྲི་ཞུ་ཡ་དེ་རེད། འཚམས་འདྲི་ཞུས་པ་དང་སྦྲགས་ཨ་ནི་ད་ལྟ་རྡ་རམ་ས་ལ་ཁུལ་གྱི་SPགིས་དུས་རྒྱུན་དུ་ནས་གསུང་ཡ་གཅིག་ནང་ལ། ཨ་ནི་ང་ཚོ་དེ་སྤྱི་ཁྱབ་བློན་ཆེན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་ཐོག་ནས་དུས་རྒྱུན་དུ་ནས་འཐུས་ཚབ་ཆེན་པོ་གནང་གི་ཡོད་པ་དང་། ཨ་ནི་དམིགས་བསལ་གྱི་SPལས་ཁུངས་དང་ནང་སྲིད། ཧི་མ་ཅལ་ནང་སྲིད་ལ་ཡིན་ནའི་རེད། བཀོད་ཁྱབ་དམིགས་བསལ་དེ་འདྲ་རིམ་པ་གནང་ཡོད་པ་དེ་འདྲ་ང་ཚོ་གོ་ཐོས་བྱུང་། དེ་ཡིན་ཙང་ཁ་སང་གོ་སྐབས་དེ་ལེན་བྱས་ནས་ང་ཚོ་བོད་མི་མང་གི་ཚབ་ཞུ་ནི་རེད། བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུ་ནི། ད་ང་ཚོ་ལ་ད་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལས་གལ་ཆེ་ཡག་གི་གནས་ཚུལ་གང་ཡང་མེད་པ། འདིའི་ཐོག་ལ་གཙོ་བོ་རྒྱ་གར་དབུས་གཞུང་རེད། དེ་ནང་བཞིན་མངའ་སྡེའི་གཞུང་། ད་ང་ཚོ་དེ་གནས་ས་གི་མངའ་སྡེ་དེ་ཧི་མ་ཅལ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་བ་ཡིན་ནའི་མངའ་སྡེ་གཞུང་སོ་སོའི་གི་ཐོག་ནས་ཅིག་ཐུགས་རེ་ཞུ་གནང་བྱས་ནས་ཐུགས་འགན་བཞེས་རྒྱུ་དེ་ཚོའི་ཐོག་ལ་ནི་ང་ཚོས་ཅིག་ཐུགས་རྗེ་ཆེ་བྱས་ནས་ཞུས་པ་དང་སྦྲགས། འདིའི་ཐོག་ལ་ད་ལྟ་ཡིན་ནའི་རེད། ཅིག་ང་ཚོ་ཚང་མས་ཀྱི་ཅིག་ཁོ་རང་ཚོ་རང་ལ་རེ་བ་བཅོལ་བྱས་ནས་བསྡད་ཀྱི་ཡོད་ཅེས་བྱས་ནས་འདི་ང་ཚོ་ད་གསལ་པོ་ཞེ་པོ་བྱས་ནས་ཞུ་ཡ་གོ་སྐབས་ཅིག་དེ་བྱུང་ཟེར་ནས་ཞུ་ཡ་ཡིན། དེ་མིན་གྱི་ད་ང་ཚོ་ཧི་མ་ཅལ་མངའ་སྡེའི་ནང་ལ་བོད་མི་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། བོད་མི་ནང་ལ་ད་ང་ཚོ་དཀའ་ངལ་འདྲ་མིན་སྣ་ཚོགས་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་ཁ་སང་འདྲ་བོ་ཅིག་ཡིན་པ་ཡིན་ན་གོ་སྒྲིག་གནང་མཁན་དེ་སྦིར་གྱི་གཞིས་ཆགས་ཁག་གསུམ་གྱི་ཐོག་ནས་སྡེ་ཚན་ཁག་གསུམ་གྱི་ཐོག་ནས་གོ་སྒྲིག་གནང་བཞག་རྒྱུ་ཅིག་རེད། དེ་ཡིན་ཙང་གཙོ་བོ་ད་ལྟ་སྦིར་རང་གི་ཡང་ཅིག་ས་གནས་འགོ་འཛིན་རེད། དེ་ནང་བཞིན་ཕ་གིའི་ས་གནས་འཐུས་ཚོགས་དང་ཁོ་རང་ཚོའི་དཀའ་སྡུག་གནང་བྱས་ནས་ཡིག་ཐོག་ནས་སྙན་སེང་ཞུ་དགོས་ཡ་གི་དཔེར་ན་གཞིས་ཆགས་ཁག་ནང་ལ་ཕྱི་རྒྱལ་གྱི་མི་བཞུགས་ཕྱོགས་དང་དེ་ནང་བཞིན་ད་བོད་པའི་གི་གཞིས་ཆགས་སྦིར་བཟོ་འདྲ་ཅིག་ཡིན་པ་ཡིན་ན་སྦིར་དེ་ཅིག་ད་ལྟ་གྲོང་ཁྱེར་གྱི་ངོ་བོ་ཅིག་ནང་ལ་ག་ཅིག་འགྱུར་བསྡད་ཀྱི་ཡོད་རེད་བ། དེ་ཡིན་ན་ལ་ད་དེའི་མཉམ་དུ་ལ་ཡང་ཁོ་སྲིད་བྱུས་རྙིང་པ་ཅིག་གི་ཐོག་ནས་ཐག་གཅོད་རྙིང་པ་ཅིག་གི་ཐོག་ནས་ཡང་བོད་པའི་གཞིས་ཆགས་ཅིག་ཡིན་པ་རྒྱུ་མཚན་ལ་བརྟེན་ནས་ཕྱི་རྒྱལ་སུ་ཡོང་པ་ཡིན་ནའི་ག་ཨ་ནི་པེབ་མེད་ན་ཕེབས་ཆོག་གི་མེད་པ་བྱས། ད་གཞིས་ཆགས་རང་ལ་སྦྱར་བསྡད་པའི་གི་རྒྱ་གར་གྱི་ཟ་ཁང་དང་མགྲོན་ཁང་ནང་ལ་ཕྱི་རྒྱལ་མི་སྣ་བསྡད་ཆོག་གི་ཡོད་པ་དང་། རྐང་པ་གཅིག་ཡར་བཙུགས་བྱས་ཡ་ང་ཚོ་གཞིས་ཆགས་ནང་སླེབས་ན་དེ་ནང་ལ་ཡང་དཀའ་ངལ་ཅིག་ཡོང་བསྡད་ཀྱི་རེད། ནི་འདི་ཚོའི་ཐོག་ལ་ཡང་དཀའ་ངལ་ཅིག་མཚམས་མཚམས་ལ་ཡོང་ཡ་དེ་ག་དེ་ང་རང་ཚོ་གི་ནས་གཟབ་གཟབ་མ་བྱས་བྱས་བྱས་ནས་ཁོ་ལུགས་མཐུན་གྱི་ཐོག་ནས་གནང་དགོས་ཆོག་རིགས་དེ་ག་དེ་ཅིག་བདེ་བོ་ཡོད་པའི་ཐོག་ནས་གནང་དགོས་ཀྱི་དེ་ག་ང་ཚོ་ཡ་མ་བྱས་བྱས་ནས་སྐྱོན་ཅིག་ང་ཚོ་གང་ལས་ལྷག་གི་འདུག་ཡིན་ན་ཡང་དཀའ་ངལ་ཅིག་ཡོད་བསྡད་ཀྱི་ཡོད་དང་ལ་དེ་ག་དེ་དང་དེ་ནང་བཞིན་ད་ཅིག་ཐོག་མར་གཞིས་ཆགས་ཕ་གིར་བཙུགས་པའི་སྐབས་དེ་ལ་ཡིན་ན་ནི་ཇ་ཞིང་གི་འཚོ་ཐབས་གཙོ་བོ་ཟིན་བྱས་ནས་1960་རེ་གྲངས་ནས་བྱས་བྱས་ནས་བཙུགས་བཞག་པའི་གི་གཞིས་ཆགས་སྡེ་ཚན་གསུམ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་ད་ལྟ་སྐབས་ལ་ཡིན་ན་འགྱུར་བ་ཆེན་པོ་ཅིག་ཕྱིན་བྱས་ནས་མགྲོན་ཁང་དེ་འདྲ་ཁ་ཤས་ཅིག་ཡོད་བསྡད་ཀྱི་ཡོད་རེད། འདི་ཚོ་ནང་ལ་ཡང་ཁོ་ཅིག་ཁྲིམས་མཐུན་གྱི་མགྲོན་ཁང་བཙུགས་ཆོག་གི་ཡོད་པ་དང་ལས་ཀ་བྱེད་ཆོག་གི་ཡོད་པ་དེ་འདྲའི་གི་ཡིག་ཆ་རག་མ་རག་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ད་ཅིག་ཁོ་རང་ཚོ་གནད་དོན་ཁ་ཤས་ཤིག་འདུག་དེ་གའི་དེ་ཐོག་ལ་ཁོ་རང་ཚོ་ས་གནས་སོ་སོ་ཐོག་ནས་ཞུས་སོང་ལ་ང་ཚོའི་ཐོག་ནས་གི་གང་ཐུབ་ཅིག་ཞུས་པ་ཡིན། ད་དེ་ནས་ཧི་མ་ཅལ་སྤྱི་ཡོངས་ནང་ལ་ད་ལྟ་ང་རང་ཚོ་བོད་མིར་དཀའ་ངལ་ཡོད་ཡ་གཅིག་དེ་ཟ་འཕྲོ་གི་ད་ལྟ་ད་རེ་ཤན་ཀཱར་ཡོད་པ་ཡིན་ནའི་གི་ཡང་ཅིག་དེང་སང་གྲོས་འཆར་དང་འདི་འདྲའི་ཁ་ཤས་ཅིག་མ་གཏོགས་ཆ་ཚང་ཅིག་ཐོབ་མ་ཐོབ་ཀྱི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་ཚང་དངོས་གནས་དྲང་གནས་ཉམ་ཆུང་དང་འདི་འདྲ་ཞིག་ཡིན་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ། ད་ལན་གྲོས་ཚོགས་ནང་ལ་གི་ཤུགས་ཆེན་པོ་ཞིག་དང་བཀུར་འོས་སྤྱི་འཐུས་རྣམ་པ་གསུང་མཁན་བྱུང་སོང་ལ། ཨ་ནི་འདི་ནང་བཞིན་ས་གནས་ནང་ནས་དེ་དཀའ་ངལ་ཡོད་པ་དེ་ང་ཚོ་ཞུ་བསྡད་ཀྱི་ཡོད་རེད། འདི་སྔོན་ལ་ད་ལྟ་ང་ཚོ་མངའ་སྡེ་གི་འབྲེལ་ཡོད་བློན་ཆེན་ལ་ནས་འདི་སྙན་སེང་ཞུས་ཡོད་རེད་ལ། ཁོ་རང་གིས་གང་ཐུབ་གནང་གི་ཡིན་གསུངས་སོང་། ཡིན་ནའི་ད་ལྟ་བར་དུ་ལ་འགྱུར་བ་གང་ཡང་འགྲོ་ཐུབ་ཡོད་མ་རེད། དེ་ཚོ་དེ་ཚོའི་ཐོག་ལ་ཁ་སང་སྙན་སེང་ཞུ་ཡ་བྱུང་། ཨ་ནི་དེའི་ནང་བཞིན་གྱི་ད་ལྟ་ང་ཚོ་རྡ་རམ་ས་ལ་ཁུལ་ལ་བར་སྐབས་ཅིག་ལ་ད་ཅིག་ཁྲིམས་ཁང་གི་གནད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཅིག་ལམ་ཁྲོམ་དེ་ངས་དེ་གས་དེ་ད་ཀུན་ནས་ཅིག་ཁོ་རང་ཚོ་ལམ་ཁྲོམ་དེ་ངས་དེ་གས་ས་བ་ཡོད་དེ་ད་ང་ལ་བུ་ཚོ་དོག་པོ་བཟོ་ར་ཅིག་ཏོག་ཙམ་ཆགས་ཀྱི་ཡོད་པ་ང་ཚོ་ཚང་མས་མཐོང་བསྡད་ཀྱི་ཡོད་རེད། དེ་མི་མངའ་སྡེ་རེད། ས་གནས་རྫོང་གི་ཐོག་ནས་གས་དེའི་ཐོག་ལ་དགོངས་ཚུལ་བཏོན་པ་དེ་གས་དེ་ལ་ང་ཚོ་དངོས་གནས་རྗེས་སུ་ཡི་རང་དང་མ་རེད་ཞུ་ཡ་མི་འདུག་ཡིན་ནའི་ད་ཁོ་ཚོ་དེ་གས་དེ་འཚོ་ཐབས་དེ་ག་པར་འགྲོ་བ་རེད། ད་དེ་མ་ཟ་ན་ག་པར་འགྲོ་བ་རེད་ཟེར་ཡ་དེ་རེད། དེ་ཡིན་ཙང་ད་མི་ཁ་སང་པ་ར་ཅིག་ལ་ཁྲིམས་ཁང་གི་ཅིག་བཀའ་གནང་བ་གཞིར་བཟུང་གིས་ཨ་ནི་ཅིག་བསྡད་ན་འགྲིག་གི་མེད་པའི་གི་གནས་སྟངས་ཛ་དྲག་པོ་རེ་ཅིག་ཏོག་ཙམ་བྱུང་། ཡིན་ནའི་དེ་སྐབས་དེ་ལ་མངའ་སྡེ་བློན་ཆེན་གྱི་ཐོག་ནས་དཔེ་ད་ཐད་ཀར་གཏད་ཤོག་གནང་བྱས་ནས་ཨ་ནི་བོད་པ་དེ་གས་དེ་ལ་བསྡད་བཅུག་དགོས་ཀྱི་རེད། ཨ་ནི་ཁོང་ཚོ་སྐྱབས་བཅོལ་བ་དེ་གས་དེ་ཨ་ནི་འཚོ་ཐབས་གཞན་དག་གང་ཡང་མེད་ད་ང་ལ་བསྡད་བཅུག་དགོས་རེད། དེ་ཡིན་ཙང་ཁྲིམས་ཁང་ལ་ཡིན་ནའི་གས་ཡར་སྙན་སེང་ཞུ་དགོས་རེད། རྫོང་དཔོན་ལས་ཁུངས་ཀྱི་ཐོག་ནས་ཨེ་ཕི་ཌེ་ཝིཊ་ཡིན་ནའི་རེད། ཕའིལ་བྱས་བྱས་ནས་ཨ་ནི་དེ་གས་དེ་ལ་ང་ཚོས་ཀྱི་ཁྲིམས་ཁང་གི་མ་གཞི་འདི་རེད། ཨེན་ཁྲོ་ཆེ་བྱས་བྱས་ནས་བཀའ་འཁྲོལ་མེད་པའི་གི་དེ་ངས་དེ་གས་དེ་ཕུད་དགོས་རེད་བྱས་ཡ་ད་ལ་ཨ་ནི་ད་ལྟ་སྤྱི་ཁྱབ་བློན་ཆེན་གྱི་ཐོག་ནས་དེའི་སྐབས་དེ་ལ་ཁོ་ཚོ་བཀའ་འཁྲོལ་ཡོད་བྱས་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་གནང་བྱས་ནས་ཨ་ནི་ང་ཚོས་ཀྱི་པར་མི་ཤན་སྤྲད་ཀྱི་ཡོད། ཁོ་ཚོ་ཨེན་ཁྲོ་ཆེ་མེད། ཨ་ནི་དེ་སྔོན་ནས་བཀའ་འཁྲོལ་གནང་བྱས་ནས་བསྡད་ཡོད་བྱས་བྱས་ཨ་ནི་ཁོ་རང་བཀའ་དྲིན་ཆེན་པོ་ཞིག་དང་གནང་བ་རེད་ལ། ད་ལྟ་དེ་གའི་མངའ་སྡེ་རྫོང་དཔོན་གྱི་ནས་དེ་འདྲའི་ཨེ་ཕི་ཌེ་ཝིཊ་ཕའིལ་གནང་བྱས་ད་ལྟ་བསྡད་ཐུབ་པ་གི་གནས་སྟངས་བྱུང་ཡོད་རེད། དེ་ཡིན་ཙང་ཁ་སང་འབྲེལ་ཡོད་ད་ལྟ་རྡ་ས་ས་གནས་འགོ་འཛིན་གྱི་མཉམ་དུ་ཕ་གིར་ཡོད་ཅེས་བྱས་ནས་དེའི་རེད། དེ་ནང་བཞིན་ད་ཏི་པ་དང་སྦག་སུ་གི་ལམ་ཁའི་ཐོག་ལ་ཡོད་པའི་གི་ཡང་དེའི་ཤིང་ནགས་ལས་ཁུངས་དང་འབྲེལ་བ་ཡོད་པའི་ད་དེའི་ཀེས་དེ་མུ་མཐུད་ནས་ད་ལྟ་ཡིན་ནའི་ཁྲིམས་ཁང་རང་ནང་ལ་ང་ཚོ་མུ་མཐུད་ནས་ཞུ་གཏུག་བྱེད་དགོས་ཡ་གནས་ཚུལ་ཅིག་རེད་མ་གཏོགས་ཁྲིམས་ལ་གཏུག་ཚར་རྒྱུ་གནས་ཚུལ་ཅིག་ཡང་ཅིག་ཕྱི་ལོགས་ནས་ཐག་ད་བཅད་ཐུབ་ཀྱི་མི་འདུག་ཡིན་ན་ཡང་ཡང་དེའི་ནང་ལ་གི་ཤིང་ནགས་ཀྱི་ས་ཆ་སྒང་ལ་བསྡད་ན་ཨ་ནི་བེད་སྤྱོད་ལོག་པ་བཏང་ན་ཆོག་གི་མེད་པ་དང་འདི་གས་ཕུད་དགོས་ཀྱི་རེད་བྱས་ཏེ། ཨ་ནི་རྒྱ་གར་གྱི་ཤིང་ནགས་སྲུང་སྐྱོབ་བྱེད་ཡ་དང་ལས་དོན་བྱེད་ཕྱོགས་ཀྱི་ཁྲིམས་འཆར་ཅིག་ཡོད་པ་དེའི་གི་དགོངས་དོན་ད་བཀོད་ཁྱབ་ཡོང་གི་ཡོད་རེད། ཡིན་ན་ཡང་ཁྲིམས་འཆར་འདི་འགོ་འཛུགས་མ་བྱེད་སྔོན་ནས་ང་རང་ཚོ་བོད་པ་འདི་གས་དེ་རྡ་རམ་ས་ལ་ལ་ཡོད་རེད། དེ་ཡིན་ཙང་ང་ཚོ་ཉི་མ་ནས་ཞུས་པ་རེད་ལ། ད་ལན་ཞུ་ཡ་དེ་གཅིག་པ་རེད་ལ། བླ་མ་ཡོད་ས་ལ་མི་མང་ཡོང་གི་ཡོད་རེད། 1959 60་ལོ་དེ་ནས་ཕར་ནས་ད་སྐྱབས་མགོན་རིན་པོ་ཆེ་60་ནས་ རྡ་རམ་ས་ལ་ཡར་ཆིབས་བསྒྱུར་གནང་དང་ལ་རང་བཞིན་བོད་པ་མང་པོ་ཅིག་གིས་རྡ་རམ་ས་ལ་ཟེར་ནས་ས་ཆ་གོ་ཡ་ཡོད་མ་རེད་ད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ག་པར་ཡོད་རེད་བྱས་ཡོད་ད་ལ་རང་བཞིན་གྱིས་སོ་སོ་བླ་མ་ཡོད་ས་ལ་དེ་འདྲས་དེ་འདྲས་བྱས་ནས་འཁོར་བྱས་ནས་ཨ་ནི་རྡ་རམ་ས་ལ་ལ་ཡར་སླེབས། རྡ་རམ་ས་ལ་དེ་དེའི་སྐབས་དེ་ལ་ཡིན་ནའི་ཧི་མ་ཅལ་མངའ་སྡེ་ཡིན་ནའི་མེད་པ་རེད། མངའ་སྡེ་ཡོད་མ་རེད། མངའ་སྡེ་ཡོད་མ་རེད། ང་རང་ཚོ་མི་མང་དེ་གའི་སྐྱབས་བཅོལ་བ་བྱས་ནས་ཡོང་། ཨ་ནི་གུར་འདྲ་བོ་སྤུ་ཕ་ག་དེ་ད་ལ་རྒྱ་གར་གཞུང་གིས་དེ་དུས་སྒང་ལ་གཟིགས་རྟོག་གནང་བྱས་རེ་སན་སྤྲད་ལིསྟ་གནང་བྱས་ནས་བཞག་བཞག་ཁོ་རིམ་པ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 ་བྱས་ནས་ཨ་ནི་ཅིག་མང་པོ་ཅིག་ནི་གཞིས་ཆགས་དེ་འདྲའི་ཕར་ལ་གཞུག་མ་བཏང་ཡ་དང་ཕེབས་མཁན་བྱུང་བ་རེད། མང་པོ་ཅིག་ཧི་མ་ཅལ་རང་ནང་ལ་ལམ་བཟོ་བྱས། ཨ་ནི་ཡང་རྡ་རམ་ས་ལ་རང་ཁུལ་ལྷག་བྱས་ནས་ཨ་ནི་ག་ལེ་མི་སྙིང་རྗེ། རྒྱ་གར་གཞུང་རེད། མི་མང་བཀའ་དྲིན་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་གིས་ད་ཅིག་ཆར་པ་བཏང་གི་འདུག་ཟེར་ན་ཐོག་ཅིག་རྒྱབ་དེ་འདྲ་དེ་ལྟེམ་ཙི་སོ་ཨ་ནི་ལོག་འདྲ་ཅིག་ལས་ཨེ་འདྲ་ཨེ་འདྲ་བྱས་ནས་ང་ཚོ་དེ་རེད་མ་གཏོགས། ཨ་ནི་ལྷག་པར་དུ་ང་ཚོའི་གི་བོད་མི་གི་སེམས་པ་ནང་ལ་རྒྱ་གར་གི་ས་དེ་ང་ཚོ་ཟ་དགོས་ཨ། འདི་གི་བདག་དབང་དེ་ང་ཚོ་སྟོན་གྱི་བསམ་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོས་ག་རེ་ཟེར་ན་སོ་སོ་ལུང་པ་ལ་ཕར་ད་ལྟ་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱ་གར་གཞུང་གི་ཐོག་ནས་བཀའ་དྲིན་ཆེན་པོ་གནང་བྱས་སྐྱབས་བཅོལ་གྱི་གནས་བབ་ཅིག་གནང་བསྡད་ཡོད་རེད། དེ་ཡིན་ད་ག་ལ་ད་ལྟའི་གི་སྐབས་དེ་ལ་ང་ཚོ་སོ་སོའི་ལུང་པ་ལ་ཕར་འགྲོ་ཡ་གི་དུས་ཚོད་ཅིག་མ་བྱུང་གི་བར་དུ་ལ་བེད་སྤྱོད་བཏང་ཆོག་ཡ་དེ་མུ་མཐུད་ནས་ང་ཚོ་བཀའ་འཁྲོལ་གནང་དགོས་ཀྱི་འདུག་ཞེས་བྱས་ནས་ཞུ་ཡོད་ད་ག་ལ། ཨ་ནི་མངའ་སྡེ་གཞུང་གི་ཐོག་ནས་ད་ལན་ད་ཅིག་གི་ཞལ་བཞེས་གནང་ཡ་གཅིག་དེ་ལ་ད་ཁོ་རང་ཚོ་འགྲོ་ས་གང་ཡང་ཡོད་མ་རེད། དེ་ཡིན་ཙང་མུ་མཐུད་ནས་བསྡད་ཆོག་པ་གནང་དགོས་འདུག་ཟེར་ནས་ད་ཁྲིམས་ཁང་ནང་ལ་མངའ་སྡེ་གཞུང་གིས་ང་རང་ཚོ་ལ་རྒྱབ་སྐྱོར་གྱི་པོ་ཟི་ཤན་ཅིག་ལེན་ཐུབ་ཡ་ང་ལ་ད་ག་ཚོད་ཉི་མའི་ཞུ་རེད་ལ། ཁ་སང་ང་ཚོ་མུ་མཐུད་ནས་ད་ཁྲིམས་ཁང་ནང་ལ་ཡར་ཕུལ་ཡ་གི་ཡིག་ཆ་དེ་གས་དེ་ང་ཚོ་ཕུལ་ཡོད། ཡིན་ནའི་མངའ་སྡེ་གཞུང་གི་ཐོག་ནས་གས་མུ་མཐུད་ནས་ད་ཁྲིམས་ཁང་ནང་ནས་ང་ཚོ་དེ་གཙང་མ་ཡོང་ཡ་ཅིག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུས་པ་དང་སྦྲགས། དེ་ནང་བཞིན་ད་སིམ་ལ་ས་གནས་ནང་ལ་ཡང་ང་ཚོ་ད་རང་བཙན་གཞིས་ཆགས་ཟེར་བྱས་ནས་ལབ་ཀྱི་ཡོད་རེད། སན་ཇོ་ལི་ལ་ཁག་ཅིག་ཡོད་རེད། དེ་ནང་བཞིན་བྷ་སི་ཊན་དང་ཨ་ནི་ལ་དྭགས་མོ་ཧ་ལི་ཟེར་གྱི་འདུག་གོ། དེ་འདྲའི་ནང་ནས་ཡང་ཁྲིམས་ཁང་ནས་དེ་ཅིག་ཡོད་རེད། ཡང་ཨོ་ཌར་བཏང་བྱས་ནས་ཨ་ནི་དེ་གས་དེ་ས་ཆ་དེ་སྟོན་དགོས་ཀྱི་རེད། ཨ་ནི་གཞུང་རང་གི་ལས་གཞི་གཞན་དག་དེ་འདྲ་འདུག་པར་ཀིང་དང་དེ་འདྲ་བཟོ་ཡ། ད་དེ་ཚོ་ཐོག་ལ་ད་ཁྲིམས་ཁང་ནང་ནས་ཨ་ནི་ཁོང་ཚོ་ལ་ཅིག་ད་འགྲོ་སྟངས་བསྡད་སྟངས་དེ་བཟོ་དགོས་རེད་ཟེར་ནས་དེ་སྔོན་ནས་ལམ་སྟོན་བཟང་པོ་ཐོབ་པ། ང་ཚོ་འབྲེལ་ཡོད་སིམ་ལ་ས་གནས་འགོ་འཛིན་རིམ་བྱུང་གི་ཐོག་ནས་རེད། ད་ལྟ་ཡིན་ནའི་རེད། ཐུགས་འགན་ཆེན་པོ་བཞེས། དེ་ནང་བཞིན་ས་གནས་ནང་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ལགས་རེད། ཁོང་ཚོ་ད་ཚང་མས་མཉམ་རུབ་འདྲ་བོ་བྱས་བྱས་ནས་ད་ལྟ་བར་དུ་ཁྲིམས་ཁང་ནང་ལ་ཅིག་འགྲོ་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་དང་ལ་ད་དེ་གི་ད་ཅིག་ཁོང་ཚོ་གཞིས་སྤོ་བྱས་ན་ག་འདྲས་བྱེད་དགོས་རེད་རོ། དུས་ཙང་ཡང་ཅིག་དེ་གས་དེ་ད་གཟིགས་རྟོག་གནང་ཕྱོགས་དེ་ཚོ་ཐོག་ལ་ནས་ད་ཅིབ་མི་ནི་སི་ཊར་དེ་སྔོན་ལ་རེད། ཁ་སང་ཡིན་ནས་དེ་ཚོ་ཐོག་ལ་བཀའ་མོལ་ཞུ་བའི་སྐབས་དེ་ལ་དཔེ་ཅིག་ག་ལབ་དགོས་རེད། ཚོར་བ་ཆེན་པོ་ཐོག་ནས་དཔེ་ད་སྤྱན་ལ་ཡིན་ནའི་རེད། ད་ཅིག་མིག་ཆུ་གང་ཡིན་བཟོ་འདྲ་ཅིག་གནང་གི་འདུག་ཡིན་འདི་ཚོ་ཐོག་ལ་ད་ང་ཚོ་མངའ་སྡེ་གཞུང་གི་ཐོག་ནས་གནང་ཡ་ག་རེ་ཡོད་འགྲོ། ང་ཚོའི་ཐོག་ནས་གནང་ཡ་ག་རེ་ཡོད་འགྲོ། དེ་འདྲས་དང་དེ་ནས་རྡ་རམ་ས་ལ་སྤྱི་ཡོངས་ཐོག་ནས་བཀའ་མོལ་ཡོང་པ་དང་བྱས་བྱས་ནས་ད་ཕ་གིའི་དུས་ཚོད་རྒྱུན་རིང་པོ་ཅིག་ཁ་སང་ཡོད་དང་ལ་བཀའ་མོལ་ལྷུག་པོ་བྱུང་། ད་ཅིག་འདི་ངེད་ཀྱི་སྲིད་གཞུང་ཐོག་ནས་ཡིན་ནའི་རེད། ང་ཚོའི་དཀའ་ངལ་བདེ་སྡུག་དེ་འདྲ་ག་དུས་ཞུས་པ་ཡིན་ནའི་ཅིག་ཞལ་བཞེས་ཡག་པོ་ཡོད་ལ། ང་ཚོའི་ཐོག་ནས་ག་རེ་ཡིན་ནའི་མེད་ནའི་ད་རྒྱ་གར་གཞུང་དང་མི་མང་དེ་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་དང་། གཞུང་དང་མི་མང་མཉམ་དུ་ང་ཚོ་མཐུན་ལམ་ཡག་པོ་བཞག་དགོས་ཀྱི་ཡོད་པ། ཨ་ནི་ཡང་ཅིག་རྒྱ་གར་གྱི་ནང་ལོགས་ཀྱི་ཆབ་སྲིད་ཀྱི་ནང་ལ་ད་ང་ཚོ་ཐེ་བྱུས་བྱས་པ་ཡིན་ནའི་འགྲིག་ཡ་ཡོད་མ་རེད་ལ། ཐེ་བྱུས་བྱེད་ཀྱི་ཡོད་མ་རེད་ལ། ད་ང་ཚོའི་ཐོག་ནས་ད་སུ་ལ་ཡིན་པ་ཡིན་ནའི་གི་འབྲེལ་བ་མུ་མཐུད་ནས་བཞག་དགོས་ཡ་དེ་ཆགས་བསྡད་ཀྱི་འདུག་དེ་ཙང་ད་དེ་དང་འབྲེལ་བའི་གི་གནད་དོན་ཁག་གཞན་དག་ཁ་ཤས་བྱུང་། ཨ་ནི་ཁོ་རང་གི་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་དང་ཁོ་རང་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་པ་དང་། ཨ་ནི་ད་ལྟའི་གི་སྐབས་ལ་ཡིན་ནའི་རེད། དམིགས་བསལ་གྱི་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཁོ་རང་གི་ཅིག་གུས་བརྩི་དང་ཨ་ནི་དེ་ཞེ་པོ་ཅིག་བརྩི་མཐོང་ཆེན་པོ་ཡོད་པ། ད་ཅིག་ཁོ་རང་གིས་ཞེ་པོ་ཅིག་བརྩི་གནང་གི་ཡོད་པ་དེ་ཁོ་རང་བཀའ་མོལ་གནང་པའི་སྐབས་དེ་ལ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་བྱས་ཨ་ནི་ཁོ་རང་མཉམ་དུ་ལ་ང་ཚོ་ད་རྡ་རམ་ས་ལ་གི་འཐུས་མི་ད་ལྟའི་སྐབས་དུ་བློན་ཆེན་ཡིན་མཁན་སུ་དིར་ཤར་མ་མཆོག་འདུག་དེ་ནང་བཞིན་ད་ད་ལྟ་དེ་ཞོར་ཁ་ལ་ཁྱེད་རང་ཚོ་དེ་ཞུས་པ་ཡིན་ན་གཞན་དག་ཅིག་དེ་ཞུ་འདོད་བྱུང་། ཁྱེད་གཉིས་ཀ་ཡང་དེ་མངའ་སྡེ་གི་སྐུ་སྲུང་སྡེ་ཚན་གྱི་ཐོག་ནས་ཨ་ནི་གསོལ་ཚིགས་ཅིག་གོ་སྒྲིག་གནང་ཤག་དེའི་ནང་ལ་ཡང་ཅིག་ས་གནས་ཀྱི་དཔོན་རིགས་ཁག་ མང་པོ་ཅིག་འདུག་དཔོན་རིགས་ཁག་མང་པོ་འདུག་དེ་ནང་བཞིན་ང་ཚོ་ལ་ཡི་དེ་ནས་མ་ཡིན་གཅིག་མིན་གཅིག་ཅིག་ཡོང་ཐུབ་ན་ཡག་པོ་འདུག་བཀའ་གནང་བ་ནང་བཞིན་བྱས་བྱས་ནས་ཨ་ནི་ཁོང་སྲིད་ཚབ་ཆོས་རིག་བཀའ་བློན་མཆོག་དང་ཨ་ནི་ང་གཉིས་ལྷན་རྒྱས་དེ་སྐབས་དེ་བཅར་བ་ཡིན། ཨ་ནི་ཁྱེད་གཉིས་སྐབས་ག་ལ་བཅར་བའི་སྐབས་དེ་ལ་ལྷོད་ལྷོད་ཞེ་དྲག་བྱུང་། ཨ་ནི་དེ་སྐབས་དེ་ལ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་བུ་ཊི་ཡལ་སཱབ་འདུག་དེ་ནང་བཞིན་འཕྲོད་བསྟེན་བློན་ཆེན་ཀོལ་སིང་ཐ་ཀུར་མཆོག་འདུག་དེ་ནང་བཞིན་ད་ལྟ་ཟ་འཕྲུག་གི་བློན་ཆེན་བྷ་ལི་སཱབ་བྱས། ཨ་ནི་སུ་དིར་ཤར་མ་ད་ལྟ་གྲོང་ཁྱེར་ཡར་འཕེལ་བཏང་མཁན་གྱི་སྡེ་ཚན་མེད་འགྲོ། དེ་བྱས་ནས་ཁོ་རང་ཚོ་ཚང་མ་བཞུགས་ཤག་དེ་ཡིན་ཙང་ཁོ་རང་ཚོ་ཚང་མས་ཀྱི་བོད་པ་ལ་སྤྱི་ཡོངས་ཀྱི་གཟིགས་ཚུལ་ཡག་པོ་ཡོད་པ། བོད་པ་ལ་དགའ་པོ་བྱེད་ཀྱི་ཡོད་པ་དེ་རེད་ཤག་དེ་ཡིན་ཙང་གོ་སྐབས་དེའི་བརྒྱུད་ནས་ཁྱེད་རང་ཚོ་ད་ངས་དེའི་ཅེས་ཞུ་འདོད་བྱུང་། ང་ཚོ་དེ་ཡུལ་མི་ད་མངའ་སྡེ་ག་འདྲ་ཅིག་ལ་བོད་པ་བསྡད་ཡོད་པ་ཡིན་ནའི་བོད་པ་གི་ཐོག་ནས་དུས་རྒྱུན་དུ་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ཡུལ་མི་མཉམ་དུ་མཐུན་ལམ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཚོའི་ཐོག་ལ་ཚང་མས་ཀྱི་དུས་ནས་དུས་སུ་ཅིག་དེ་གལ་ཆེན་པོ་ཅིག་ཡིན་བསམ་བྱས་ནས་ཐུགས་ལ་བཞག་བྱས་ཆབ་སྲིད་ཀྱི་ཐོག་ནས་གལ་ཆེན་པོ་རེད་ལ། རང་གི་ཁེ་ཕན་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་དེ་གལ་ཆེན་པོ་ཡིན་པ་ཅིག་ལ་ཚང་མས་ངོས་འཛིན་གནང་དགོས་ཀྱི་འདུག་གཅིག་དེ་བློ་འཚབ་ཆེན་པོ་ཡོང་ཡ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཅིག་ཨར་སི་དུས་ཐོག་ལ་ཕར་འགྱངས་བྱེད་ཐུབ་དང་མ་ཐུབ། དེ་འདྲའི་གི་གནས་ཚུལ་ལ་གཞི་བྱས་ནས་ཨ་ནི་ཡང་ཅིག་བོད་ལ་ཕར་ལོག་བཞག་པའི་གི་གནས་ཚུལ་མཚམས་མཚམས་དེ་འདྲ་ཆགས་ཀྱི་ཡོད་རེད། སྤྱིར་བཏང་མི་འབྲེལ་ཡོད་བདེ་སྲུང་བཀའ་བློན་མཆོག་རེད། དེ་ནང་བཞིན་ལྷན་ཁང་གི་ཐོག་ནས་འབྲེལ་ཡོད་ས་གནས་སོ་སོ་གི་ཐོག་ནས་ཐུགས་བཞེད་གནང་བསྡད་ཀྱི་ཡོད་རེད། ཁ་སང་ད་ལྟ་དེ་འདི་ཚོ་ཐོག་ལ་བཀའ་མོལ་བིགས་བྱུང་། ཨ་ནི་དེ་ནང་བཞིན་ཕ་གི་མན་ཌི་གི་ཨེས་པི་དང་མན་ཌི་གི་ཌི་སི་གཉིས་ཀ་ཁ་སང་ཕེབས་བསྡད་ཤག་ང་ཚོ་རྡ་རམ་ས་ལ་ཌི་སི་དང་ཨེས་པི་གཉིས་ཡོད་རེད། ད་མན་ཌི་གི་ཨེས་པི་དང་ཌི་སི་འདུག་ཨ་ནི་ཁོ་རང་ཚོ་ལ་ཡིན་ནའི་ཁ་སང་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་གོ་སྐབས་ཡག་པོ་བྱུང་། དེ་སྔོན་ལ་ད་ལྟ་སྤུ་གུ་གཅིག་ཡང་ཕར་བཏང་རོགས་བྱས། ཨ་ནི་དེ་མ་བཏང་རོགས་བྱས་ཟེར་ནས་ང་ཚོ་ཁོ་རང་ཚོ་ལ་ཅིག་འབྲེལ་བ་བྱེད་ཐུབ་རེད། དེ་འདྲ་ཡིན་དུས་ལ་ཁོ་རང་ཚོ་ཡང་བྱས་བྱུང་སོང་། ཨ་ནི་འདི་ཚོ་ཐོག་ལ་ཡིན་ནའི་ཅིག་ཨར་སི་ཡོད་པ་བྱས། རི་ནིའུ་བྱེད་ཐུབ་མ་ཐུབ་ཡིན་པ་ཡིན་ན་ཁོ་རི་ནིའུ་བྱེད་གོ་སྐབས་དེ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མ་གཏོགས་ལམ་སང་ཅིག་ལ་བོད་ལ་ཕར་ཕེབས་ཟེར་ཡ་དེ་རྩ་བ་རང་ནས་ད་ཅིག་དེ་ཏག་ཏག་རེད་ཅིག་རེད་མི་འདུག་སྤྱིར་བཏང་དེ་ཁྲིམས་ཁང་ནས་གནང་གི་ཡོད་རེད། ད་ཡིན་ནའི་གལ་དེ་ཚོའི་ཐོག་ལ་ཡང་གཞུང་རང་གི་པོ་ལི་སི་ག་རེ་རེད། མངའ་སྡེ་དབུས་གཞུང་གི་པོ་ལི་སི་ག་རེ་རེད། མངའ་སྡེ་གཞུང་གི་ཐོག་ནས་རེད་པས། དེ་ག་དེ་གཙང་མ་དགོས་ཀྱི་ཡོད་པ་དེ་ག་རེད་ཤག་ཨ་ནི་དེ་ནས་ཡང་རྒྱ་གར་རང་ལ་སྐྱེས་རྒྱུ། ཨར་སི་ཡོད་རྒྱུ། ཡིན་ནའི་གལ་ཁོ་ཅིག་ག་ལབ་དགོས་རེད། ད་ཐ་མག་ནག་པོ་འཐེན་མཁན་ཡིན་ནའི་རེད། འཁྱམས་བསྡད་མཁན་སྤུ་གུ་ཅིག་ཡིན་པ་ཡིན་ན། ཨེ་ཁོ་རང་བཞིན་གྱི་ཡིག་ཆ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ཁོ་ཡང་ཨར་སི་མེད་མཁན་མ་རེད། ད་འདིའི་རིགས་དེ་ལ་མི་འདུག་ལབ་བྱས་ནི་ཕར་སྒྲུག་བྱས་ནི་ཕུད་པ་ཡིན་ན། ད་དེ་འདྲས་ཡང་ག་འདྲ་ར་ཞིག་བྱེད་ཀྱི་ཡོད་འགྲོ། བྱས་བྱས་ནི་ད་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་གལ་ཡང་ཅིག་གནས་སྟངས་འདི་འདྲ་ཡོང་གི་ཡོད་པ་འདི་གས་དེ་ཡང་མཁྱེན་པ་བཟོ་ཡ་དེ་ང་ཚོ་ལས་འགན་རེད་བསམ་བྱས་ནས་ཞུ་ཞུས་ཡོད། ལའང་ཡིན་ནའི་དེ་ཚོ་ཚང་མ་ཁྲིམས་ཀྱི་འགྲོ་སྟངས་གཅིག་གི་ཐོག་ནས་ཡིན་དུས་ན་ང་རང་ཚོ་བོད་མི་རང་གི་ཐོག་ནས་གཟབ་གཟབ་བྱས་བྱས་ནས་སོ་སོའི་ཨར་སི་དེ་དུས་ཐོག་ལ་ཕར་འགྱངས་བྱེད་ཡ་དེ་གས་དེ་གལ་ཆེན་པོ་ཡིན་པ་ལ་ངོས་འཛིན་གནང་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་སོ་སོ་བྱེད་དགོས་དེ་མ་བྱས་ཨ་ནི་ཡང་གཞན་དག་དེ་ལ་ལབ་བསྡད་དགོས་དེ་བདེ་བོ་ར་ཅིག་ད་གལ་ཡོད་མ་རེད། ཡིན་ནའི་དེ་འདྲའི་ཡང་རྦད་དེ་བོད་རང་ལ་ཕར་ཕུད་ཟེར་ཡ་དེ་ཁོ་ཏེས་ཉེས་པ་ཆེ་དྲགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད་ལ། དཀའ་ངལ་དེ་དངོས་འབྲེལ་ཆགས་བསྡད་ཀྱི་འདུག་དེ་ཚོ་དེ་ཚོའི་ཐོག་ལ་དེ་ཞུ་ཡ་བྱུང་སོང་། གནམ་མཆོང་འགྲན་བསྡུར་ནང་འཛམ་གླིང་ས་ཕྱོགས་གང་ས་ནས་མཉམ་ཞུགས་གནང་གི་ཡོད་པ་དང་། འདི་ལོར་འཛམ་གླིང་ཡུལ་གྲུ་འདྲ་མིན་25ཙམ་ནས་རྩེད་འགྲན་བ་ཁྱོན་107མཉམ་ཞུགས་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་དྲུང་གཞོན་འཕྲིན་ལས་རྡོ་རྗེ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་ཉིན་རྒྱབ་ནས་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ལས་མཚམས་བཞག་ནས། སྲི་ཞུ་ལས་བྱེད་ཡོངས་རྫོགས་མཉམ་འཛོམས་ཀྱིས་དམ་པ་ཁོང་གི་ཆེད་དུ་བཀའ་ཤག་ཚོགས་ཁང་དུ་སྨོན་ལམ་གསུང་འདོན་དང་སྦྲགས་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། འཕྲིན་ལས་རྡོ་རྗེ་ལགས་དམ་པ་ཁོང་ཉིད་ལོ་ཤས་སྔོན་ནས་ནད་མནར་གྱིས་སྨན་བཅོས་གང་ནུས་བྱས་ཀྱང་དྲག་སྐྱེད་མ་བྱུང་བར་ད་རིང་སྔ་དྲོ་ཆུ་ཚོད་3པའི་ཐོག་བདེ་ལེགས་སྨན་ཁང་དུ་དགོངས་པ་རྫོགས་འདུག་དམ་པ་ཁོང་ཕྱི་ལོ་2006འགོ་སྟོད་དུ་དྲུང་གཞོན་ལས་རོགས་ཀྱི་གནས་རིམ་ཐོག་སྲི་ཞུ་ལས་བྱེད་དུ་ཞུགས་ནས། ཐོག་མར་ཆོས་རིག་ལས་ཁུངས་སུ་བསྐོ་གཞག་དང་། ཕྱི་ལོ་2010ལོར་དྲུང་གཞོན་དུ་གནས་སྤར་བྱུང་ནས་བཀའ་དྲུང་ཡིག་ཚང་ཁྱབ་ཁོངས་ཉེན་མེད་སྡེ་ཚན་དུ་གནས་སྤོས་བཀོད་སྒྲིག་གནང་ཡོད་པ་རེད། ཕྱི་ལོ་2012འགོ་སྟོད་ཙམ་ནས་ནད་མནར་རྐྱེན་པས་ལས་བཅར་ཞུ་ཐུབ་མེད་པ་དང་། འདི་ལོ་ཕྱི་ཟླ་5པ་ནས་ནད་གཞི་དྲག་སྐྱེད་བྱུང་ནས་ལས་བཅར་ཞུས་ཡོད་པ་རེད། འོན་ཀྱང་བར་ལམ་ནས་ནད་གཞི་སྡུག་ཏུ་ཕྱིན་ནས་དྲག་སྐྱེད་མ་བྱུང་བར། མཐར་ཟླ་བ་10པའི་ཚེས་31ཉིན་རྡ་ས་བདེ་ལེགས་སྨན་ཁང་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་28ནས་ཟླ་བ་11པའི་ཚེས་6བར། གཏན་ཉིན་སློབ་གྲྭ་ཁག་གི་ཟློས་གར་དགེ་རྒན་ཚོར་ཟློས་གར་དང་འབྲེལ་བའི་ཟབ་སྦྱོང་ཞིག་བོད་ཀྱི་ཟློས་གར་ཚོགས་པར་གནང་འགོ་ཚུགས་འདུག་ཉིན་10འི་ཟབ་སྦྱོང་ནང་སམ་བྷོ་ཊ་དང་བོད་ཁྱིམ། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་ཀྱི་སློབ་གྲྭ་བཅས་ནས་ཁྱོན་ཟློས་གར་དགེ་རྒན་36མཉམ་ཞུགས་གནང་འདུག་ཡང་བདེ་ལེགས་སྨན་ཁང་དུ་བཙུན་དགོན་ཁག་གི་བཙུན་མ་ཁག་ཅིག་ལ་ཟླ་བ་གཅིག་དང་ཕྱེད་ཀའི་རིང་གི་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུའི་སྦྱོང་བརྡར་མཇུག་བསྒྲིལ་ནས་སྦྱོང་བརྡར་བ་ཚོར་ཕྱག་འཁྱེར་གནང་ཡོད་པ་རེད། ད་རེས་སློབ་ཁྲིད་གནང་ཡས་འདི་དམིགས་བསལ་གྱི་བུད་མེད་ཀྱི་འཕྲོད་བསྟེན་དང་བཙུན་མ་རྣམ་པ་ཚོ་གི་སོ་སོའི་གི་དགོན་པའི་ནང་ལ་ཡང་འཕྲོད་བསྟེན་གྱི་སྐུ་ངལ་སེལ་ཡས་ཀྱི་ཆེད་དུ། ཉུང་མཐའི་གི་ད་ག་ལྟར་སྐུ་ངལ་དེ་སྨན་བཅོས་ལྟ་སྐྱོང་གི་ཐོག་ལ་ཡང་སྐུ་ངལ་སེལ་ཡས་ཆེད་དུ་ང་ཚོ་སྦྱོང་བརྡར་དུ་ཕུལ་བ་རེད། ང་རང་ཚོ་ད་དགོན་པ་གྲྭ་ཚང་ཁག་རེད། བཙུན་དགོན་ཁག་རེད། དེ་ཚོ་ནང་ལོགས་ལ་ཡང་ཐུགས་སྣང་དེ་དེ་སྔ་དང་མ་འདྲ་བའི་ཤུགས་ཆེ་ཙམ་ཅིག་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲས་ལ་ཡང་ཨ་ནི་ག་ཡོད་ལ་ཡོད་ད། རྣམ་པ་ཚོ་སྒུག་ལ་ཡ་ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་རིང་གི་ཡ་ཟབ་སྦྱོང་གནང་ཡོད་རེད། འདི་ད་དངོས་སུ་ཕ་ག་ལ་ཡ་དགོན་པ་ནང་ལ་ཡ་བེད་སྤྱོད་བཏང་གནང་བྱས་པ། ཨ་ནི་ད་ལྟའི་གི་ཟབ་སྦྱོང་ཐོབ་པ་འདི་ནང་དེ་སྔ་རྣམ་པ་ཚོས་མཁྱེན་པ་མ་མཁྱེན་པ་སྣ་རི་སྤོ་ཚོ་ཡོད་རེད། བྱས་ད་ད་དེ་སྤྱི་ཡོངས་སོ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 འི་གྲྭ་ཚང་གི་ད་ཁྱེད་རང་རྣམ་པ་ཚོ་གིས་ཆ་ཚང་ཅིག་རྟོགས་ཐུབ་ཡས་ལ་ཡ་རྣམ་པ་ཚོ་ལ་ཡ་ཐུགས་འགན་ཡོད་རེད། འདི་ངེས་པར་དུ་ད་ལྟ་གོང་དུ་བཀའ་གནང་བ་ནང་བཞིན་ཕར་རྒྱུགས་སྤྲོད་དང་མ་ཚོགས་པའི་འཕྲོད་ཐུབ་པ་དང་ཕ་ག་ཕེབས་ཐུབ་པ་ཅིག་ངེས་པར་དུ་གནང་རོགས་གནང་། སྦྱོང་བརྡར་དེ་ཐེངས་29པ་དེ་ཆགས་ཀྱི་ཡོད་པ་དང་། མཉམ་ཞུགས་གནང་མཁན་ཧི་མ་ཅལ་མངའ་སྡེའི་བཙུན་དགོན་ཁག་དྲུག་ཙམ་ནས་བཙུན་མ་ཁྱོན་གྲངས་དགུ་མཉམ་ཞུགས་གནང་འདུག་བཙུན་མ་ཚོར་གཞི་རིམ་འཕྲོད་བསྟེན་སྨན་བཅོས་དང་བུད་མེད་ཀྱི་འཕྲོད་བསྟེན་ཐོག་དམིགས་བསལ་སྦྱོང་བརྡར་གནང་འདུག་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུའི་སྦྱོང་བརྡར་ཐེངས་28པ་དེ་དགོན་སྡེ་ཁག་གི་དགེ་འདུན་པ་ཚོར་གནང་ཡོད་པ་རེད། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་གསལ་ལ། ལོ་སྔོན་མའི་ཕྱི་ཟླ་དང་པོའི་ཚེས་13ཉིན་བོད་ཁམས་བྲག་འགོ་རྫོང་ཐོག་ཏུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་མིའི་ཞི་རྒོལ་བའི་ཐོག་མེ་མདའ་བརྒྱབ་སྟེ། བོད་མི་ཁག་ཅིག་དམར་གསོད་དང་ཁག་ཅིག་རྨས་སྐྱོན་བཟོས་པའི་དོན་རྐྱེན་དེ་དང་འབྲེལ། སྐབས་དེ་དུས་བུད་མེད་ཡོན་ཏན་བཟང་པོ་ལ་ཡང་རྨས་སྐྱོན་བཟོས་ཡོད་པས་མ་ཚད། ཁོང་ལ་མི་བསད་པའི་ཉེས་མིང་འོག་སྲོག་ཁྲིམས་བཅད་རྩིས་བྱས་ཡོད་ཀྱང་། ས་གནས་བོད་རིགས་ཚོས་རྒྱ་ནག་གཞུང་གི་དྲང་བདེན་མ་ཡིན་པའི་ཁྲིམས་ཆད་དེ་བཀག་འགོག་ཆེད་ཞུ་གཏུག་རིམ་པ་བྱས་པའི་མཐའ་མར་ལོ་འདིའི་ཕྱི་ཟླ་4པའི་ཚེས་21ཉིན་ཁོང་ཕྱིར་གློད་གྲོལ་གྱིས་རང་ཁྱིམ་དུ་ལོ་3རིང་བཟང་བཙོན་གྱི་ཚུལ་དུ་བཀག་ཉར་འོག་སྡོད་དགོས་བྱུང་ཡོད་པ་རེད་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་ཁ་པར་དང་དྲ་རྒྱ་སོགས་བརྒྱུད་ལམ་ཁག་ལ་དམ་དྲག་ཤུགས་ཆེ་བྱས་རྐྱེན། ད་བར་སྐབས་དེའི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། སང་ཉིན་ནི་བོད་རྒྱལ་ལོ་2140ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་8པ་ཕྱི་མའི་ཚེས་28། རེས་འགྲོགས་ཟླ་སྐར་དབོ་དང་སྤྱི་ཟླ་11པའི་ཚེས་1རེས་གཟའ་པ་སངས་ཡིན། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཕོ་སྐྱེས་བྱེད་པ། བུ་ལོན་འཇལ་བ། དེ་བཞིན་ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ཉིན་དེར་ནད་སོགས་ཐེབས་ན་དཀའ་ངལ་ཆེ་ངོ་ཡོད། གཞན་ཡང་རྐུན་ཇག་འཕྲོག་བཅོམ་བྱེད་མཁན་སོགས་ལས་གཟབ། དེ་བཞིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་ཕྱོགས་བསྐྱོད་བྱེད་རྒྱུར་འཛེམ་པ་གནང་གལ་ཆེ། འོན་ཀྱང་ཉིན་དེར་ངེས་པར་དུ་ཕྱོགས་བསྐྱོད་འགྲོ་དགོས་པ་རྣམས་ནི་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་ཕྱིར་གཏོང་བ་དང་སྦ་གསལ་རིགས་མི་རུང་བས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།